ལོ་རྒྱུས་36་པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ཁྲུས་གསོལ་མཁན་ཡོ་ཧ་ནན་སྲོག་ཐོག་གཏོང་བའི་ལོ་རྒྱུས་དེ་ལྟ་གི་ཡིན། སྐབས་དེ་དུས་ཧེ་རོད་རྒྱལ་པོ་ཡིན་པ་དང་། ཁོང་གིས་སོ་སོའི་ཅོ་ཅོ་ཕི་ལིབ་ཀྱི་ཁྱིམ་མི་དང་མཉམ་དུ་ཆང་ས་བརྒྱབ་པ་རེད། ཁྲུས་གསོལ་མཁན་ཡོ་ཧ་ནན་གྱིས་ཁོང་ལ། ཁྱེད་ཀྱིས་སོ་སོའི་ཅོ་ཅོ་གི་ཁྱིམ་མི་དང་མཉམ་དུ་ཆང་ས་བརྒྱབ་པ་ཡིན་ན། ཁྲིམས་ལ་འགལ་གི་རེད་ཞེས་ཟེར་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོང་གིས་ཁྲུས་གསོལ་མཁན་ཡོ་ཧ་ནན་ཟིན་ནས་བཙོན་ཁང་ནང་དུ་བཅུག་པ་རེད། ཧེ་རོད་ཡི་ཁྱིམ་མི་ཧེ་རོ་དི་ཡ་ཡིས་ཡོ་ཧ་ནན་ལ་ཁོང་ཁྲོ་ལངས་ནས་བསད་དགོས་བསམས་པ་རེད། ཡིན་ན་ཡང་ཧེ་རོད་ཡིས་ཡོ་ཧ་ནན་ལ་བརྩི་བཀུར་ཆེན་པོ་བྱས་ནས་བརྟན་པོ་བསྲུངས་པ་རེད། མཐའ་མ་དེ་ལ་ཧེ་རོ་དི་ཡ་ལ་གོ་སྐབས་ཤིག་རག་པ་རེད། གང་ཡིན་ཟེར་ན་ཧེ་རོད་ཡིས་སོ་སོའི་འཁྲུངས་སྐར་ལ་མི་གལ་ཆེན་པོ་མང་པོ་ཞིག་སྐད་བཏང་གནང་བ་རེད། ཐུགས་སྤྲོ་ཡི་དུས་སུ་ཧེ་རོ་དི་ཡ་ཡི་བུ་མོ་དེས་ནང་དུ་ཡོང་ནས་སྐུ་མགྲོན་དང་རྒྱལ་པོ་རྣམས་ཀྱི་མདུན་དུ་ཞལ་འཁྲབ་པ་དང་ཁོ་ཚོ་ལ་ཐུགས་སྙན་པོ་བཟོས་པ་རེད། དེ་ནས་རྒྱལ་པོ་ཡིས་མོ་ལ་དྲིས་པ། ངས་ཁྱེད་ལ་དམ་བཅའ་གནང་ཆོག་ང་ཡི་རྒྱལ་སྲིད་ནང་དུ་ཅ་ལག་གང་ཞིག་དགོས་ན་ང་ལ་སྐད་ཆ་དྲིས་དང་ངས་ཁྱེད་ལ་གནང་ཆོག་ཞེས་ཟེར་བ་རེད། བུ་མོ་དེས་ཕྱི་ལ་ཕྱིན་ནས་རང་གི་ཨ་མ་ལ། ངས་ག་རེ་དགོས་ཞེས་སྐད་ཆ་དྲི་དགོས་སམ། ཧེ་རོ་དི་ཡ་ཡིས་ལན་དུ། ཁྱེད་ཀྱིས་ཁྲུས་གསོལ་མཁན་ཡོ་ཧ་ནན་གྱི་མགོ་དགོས་ཀྱི་ཡོད་ཞེས་ཞུས། བུ་མོ་དེས་ལམ་སང་རྒྱལ་པོའི་དྲུང་དུ་ཕྱིན་ནས་སྐད་ཆ་དྲིས་པ། ང་ལ་ད་ལྟ་རང་ཁྲུས་གསོལ་མཁན་ཡོ་ཧ་ནན་གྱི་མགོ་དེ་སྡེར་མ་ཆེན་པོའི་ནང་དུ་དགོས་ཞེས་ཞུས་པ་རེད། རྒྱལ་པོ་སེམས་པ་ཤིན་ཏུ་སྐྱོ་ཡོད་ན་ཡང་། ཁོང་གིས་མགྲོན་པོ་རྣམས་ཀྱི་མདུན་དུ་དམ་བཅའ་བཞག་ཡོད་ཙང་། དེ་བྱེད་ཀྱི་མིན་ཞེས་གསུང་ཐུབ་མེད་པ་རེད། རྒྱལ་པོ་ཡིས་བཀའ་གནང་བ་དང་། མི་ཞིག་བཙོན་ཁང་ནང་དུ་འགྲོ་ནས་ཁྲུས་གསོལ་མཁན་ཡོ་ཧ་ནན་གྱི་མགོ་བཅད་ནས། སྡེར་མ་ཆེན་པོའི་སྟེང་དུ་བཞག་ནས་བུ་མོ་ལ་སྤྲད་པ་དང་། བུ་མོ་ཡིས་རང་གི་ཨ་མ་ལ་སྤྲད་པ་རེད། ཡོ་ཧ་ནན་གྱི་སློབ་མ་རྣམས་ཀྱིས་དེ་ཐོས་པ་དང་། ཁོ་ཚོ་ཡོང་ནས་ཁོང་གི་ཕུང་པོ་དེ་ཁྱེར་ནས་དུར་ཁྲོད་ལ་བཞག་པ་རེད།